འགྲན་སེམས་ཀྱི་ཆ་ནས་ཡང་སློབ་སྦྱོང་ལ་ཕན་བསྡད་མཁན་ཅིག་ཁོས་ཨང་ཀི་འདི་འདྲའི་ལེན་ཐུབ་ན་ཅིག་ང་ཡང་ལེན་དགོས་ཀྱི་རེད་བ་ཟེར་ཡ་འདྲ་པོ་ཅིག་རྩ་བའི་མི་གའི་འགྲན་སེམས་ཡིན་པ་ཅིག་ལ་སློབ་གཉེར་ལ་ཕན་འགྲོ་མཁན་ཅིག་རྩ་བའི་ང་རྒྱལ་ཡིན་པ་ཅིག་ལ་ཡང་སློབ་གཉེར་ལ་ཕན་བསྡད་མཁན་ཅིག་ཨ་ཙི་ང་ཅིག་མི་ཚང་ཨའུ་ཙི་རེད་ད། ཅིག་ང་ཅིག་ཡིན་ཟེར་མཁན་ཅིག་རེད། ཨ་ཙི་ད་ང་ཁོ་འོག་ལ་བསྡད་ན་འགྲིག་མ་རེད་བ་བསམ་པ་འདྲ་པོ་ཅིག་ང་རྒྱལ་གྱི་ཐོག་ནས་ཡང་སློབ་གཉེར་ལ་ཡ་དེ་ཤུགས་རྒྱག་ཡ་ཅིག་ཡོང་ཆོག་གི་འདུག་བ། འོ་འདུག་སེ་བྱས་བྱས་ནས་ཕྱིན་བྱས་ཡང་ཡ་ཙི་སླེབས་དུས་ད་ད་གིན་ནང་བཞིན་མར་སྒོ་ཕྱག་ཞུ་ཡ་དུས་ཚོད་དེ་ད་དབུ་ཕར་འདི་བལྟས་ཚར་བའི་རྗེས་ལ་དེ་ནས་མཛོད་དང་བསྡུ་བའི་སྐབས་ལ་ད་སྒོ་ཕྱག་ཞུ་ཡ་དེ་འགོ་ཚུགས་དགོས་རེད། ང་རྒྱལ་དང་ཕྲག་དོག་དང་འགྲན་སེམས་དང་དེ་གས་དེ་ལ་ཨ་ནི་དེ་ནས་མར་སྒོ་ཕྱག་ཞུ་ཡ་དེ་འགོ་མ་བཙུགས་པ་ཡིན་ན། ད་ཕར་ཕྱོགས་དེ་ཤུགས་ཆེན་པོ་ཞེ་པོ་ཅིག་འབར་བ་ཡིན་ན། ཨ་ནི་དགེ་བཤེས་ལྷ་རམས་བཏང་ཚར་བའི་རྗེས་ལ་སྒོ་ཕྱག་ཞུ་ཐུབ་ཀྱི་མ་རེད་ད། ཁོས་ཚུར་ཁྱེད་རང་ཚོ་སྣེམ་ཡོང་གི་རེད། དེ་ཁོས་ཚུར་སྣེམ་ཡོང་དུས་ག་རེ་བྱེད་ཀྱི་རེད། དགེ་བཤེས་ལྷ་རམས་མཁས་པ་ཞེ་པོ་ཅིག་རེད་དེ་ད་དེ་དངུལ་ལ་དགའ་ལ་ཟེར་ཡ་ཅིག་ཆགས་ཉེན་ཁ་ཡོད་རེད། དགེ་བཤེས་ལྷ་རམས་མཁས་པ་ཞེ་པོ་ཅིག་རེད་དེ་གསུང་ཡ་དེ་ཞེ་པོ་ཅིག་ཡོད་རེད་དེ་ཁོ་ཉམས་ལེན་གང་ཡང་ཡོད་མ་རེད་ཟེར་ཡ་ཅིག་ཆགས་ཡ་ཉེན་ཁ་འདུག་ཨ་ནི་དགེ་བཤེས་ཞེ་པོ་ཅིག་རེད་དེ་ཡིན་ནའི་ད། གཅིག་གིས་ང་རྒྱལ་གྱི་གོང་བུ་བཟོ་འདྲ་ཅིག་ཆགས་བྱས་ནས་ཕར་ཞུ་ས་རྩ་ནས་མེད་མཁན་འདྲ་པོ་ཆགས་པ་ཡིན་ན། ཨ་ནི་ཁྱད་མཚར་པོ་ཆགས་འགྲོ་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ངས་ཁྱེད་རང་ཚོ་ལ་ཡ་ང་རང་གི་བསམ་ཚུལ་ཡིན། ང་རང་གི་ཚོར་སྣང་ཡིན། དེ་འདྲ་བྱས་པ་ཡིན་ཙང་ཅིག་བསླབ་གཉེར་གནང་སྟངས་དེ་དུས་ལ་སྦྱར་གྱི་སྦྱར་གྱི་སྦྱར་གྱི་བྱས་ནས་དུས་ཚོད་དང་སྐབས་ལ་བསྟུན་བྱས་ནས་ཨ་ནི་གནང་དགོས་ཡ་ཅིག་རེད་དྲན་འདུག་སྐབས་དང་དུས་ལ་བལྟ་ནས་གཉེན་པོ་ག་པར་བསྟེན་དགོས་ཀྱི་ཡོད་པ་དེ་དུས་ཚོད་ལ་བལྟ་ནས་གཉེན་པོ་མ་བསྟེན་པ་ཡིན་ན་ཐོག་མའི་སྐབས་ལ་ཡང་ང་རང་ཚོ་རང་དབང་མེད་པར་བཟོས་པ་ཡིན་ན་ལྐུགས་པའི་ལས་ཀ་ཆགས་འགྲོ་འདུག་བ། འདུག་སེ་བྱས། ཡ་ཙི་ཡ་ཙི་སླེབས་དུས་ཨ་ནི་གཞི་ནས་ཅིག་ང་རྒྱལ་དང་འདོད་ཆགས་དང་ཕྲག་དོག་དང་དེ་གའི་དེ་ལ་མར་གཉེན་པོ་བསྟེན་ཐུབ་པ་ཅིག་བྱས་བྱས། དེ་ནས་སློབ་གཉེར་ཐོན་ཅིང་དགེ་བཤེས་ཅིག་ཐོན་ཡོང་པའི་སྐབས་ལ་ཡ། ཨ་ནི་ཅིག་ཕ་གིའི་ཁ་བདེ་པོ་ཙམ་ཅིག་དང་། ཨ་ནི་ཅིག་དངོས་གནས་དྲང་གནས་མཁས་པ་ཙམ་ཅིག་མ་ཡིན་པ། མཁས་བཙུན་བཟང་གསུམ་འཛོམས་པ་ཟེར་མཁན་དེ་ཨ་ནི་གནང་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ད་མཁས་པ་ད་ཡོང་གི་རེད། རྩོད་པ་རྩོད་བྱས་ན་གང་ལ་གང་འཚམ་ཅིག་ཡོང་གི་རེད་དེ། ད་གིན་ཞུས་པ་ནང་བཞིན་བྱས་བྱས་དབུ་ཕར་གཉིས་དེ་ཚར་བའི་རྗེས་ལ་ཨ་ནི་ཤུགས་རྒྱབ་ས་དེ་བཙུན་པོ་སྒང་ལ་ཤུགས་རྒྱབ། བཙུན་པོ་བྱུང་བ་ཡིན་ན་ཨ་ནི་བཙུན་པོ་དེ་རྨང་གཞི་ལ་བཞག་བྱས་དེའི་སྟེང་ནས་ཨ་ནི་བཟང་པོ་ཡོང་ཡ་ཅིག་འབད་བརྩོན་གནང་དགོས་ཡ་ཅིག་རེད་དོ། བྱེད་དུས་ད་བཙུན་པོ་ཡོང་ཐབས་དེ་ནི་ཨ་ནི་འདུལ་བའི་ཉམས་ལེན་གྱི་ཐོག་ནས་ཡོང་དགོས་ཡ་ཆགས་ཀྱི་ཡོད་རེད། ཨ་ནི་གཅིག་གིས་སྒྲིག་ལམ་གྱི་ཐོག་ནས་ཡོང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། སོ་སོའི་ཉེས་སྤྱོད་སྡོམ་དགོས་ཡ་ཅིག་གི་ཐོག་ནས་སླེབས་ཡོང་གི་ཡོད་རེད། ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་དེ་གའི་དེ་མར་སྡོམ་བྱས་ནས་དེ་གའི་དེ་ཨ་ནི་དབང་ཡོད་བཏང་ནས་སྡོམ་བཞག་པ་མ་ཡིན་པ། སོ་སོའི་ངོས་ནས་རང་ཐག་རང་བཅད་ཀྱི་ཐོག་ནས་ཨ་ནི་སྡོམ་བྱས་བྱས། ད་དེ་གའི་དེ་ཉེས་སྤྱོད་དེ་གའི་དེ་རང་གིས་བསྡམས་ཡོང་དུས་ཙང་ཀ་ཨ་ནི་ཕལ་ཆེར་གཅིག་གིས་ག་རེ་ཟེར་ད། ད་ཉེས་སྤྱོད་བསྡམས་བྱས་ཨ་ནི་དེའི་གཞི་རྩ་ལ་བཞག་བྱས་ཨ་ནི་གཅིག་གིས་བསམ་གཏན་མི་གཡོ་བའི་ཐོག་ནས་ཨ་ནི་གཅིག་གིས་བི་གའི་ད་བློ་སྦྱངས་བྱས་ནས་སེམས་པ་གཅིག་བཟང་དུ་བཏང་ཡ་ལ་སོགས་པ། ཨ་ནི་སྙིང་རྗེ་དང་བྱམས་པ་དེ་གའི་དེ་གཙོ་བོ་བྱས་བྱས་ཨ་ནི་གཅིག་བསམ་པ་བཏང་གི་བཏང་གི་བཏང་གི་བྱས་བྱས་ཕྱིན་པ་ཡིན་ན། ཨ་ནི་དགེ་བཤེས་ཐོན་པའི་སྐབས་ལ་ཡ། ཨ་ནི་མཁས་བཙུན་བཟང་གསུམ་འཛོམས་པའི་དགེ་བཤེས་གཅིག་ཏན་ཏན་ཡོང་གི་རེད་བ། འོ་འདི་ད་ཁྱེད་རང་ཚོ་གི་དགོས་པ་རེད་ད། སློབ་གཉེར་བྱེད་པའི་དགོས་པ། ད་ཡང་འདི་ཉིང་དགོས་མ་རེད་ད། ཡང་འདི་ཉིང་དགོས་རེད་དྲན་ན་ལྐུགས་པ་རེད་ད། དགོས་སོགས་ཆོས་བཞི་གི་ཞིག་རེད་བ། ད་ཉིང་དགོས་འདི་ག་རེ་རེད། ཉིང་དགོས་འདི་དེའི་རྗེས་ལ་ཡ། སློབ་གཉེར་བརྒྱབ་པའི་ཨ་ནི་དགོས་པ་འདྲ་པོ་འདི་ད་བསླབ་པ་སློབ་གཉེར་མཐར་སོན་པ་ཞིག་བྱས། ཨ་ནི་ཉིང་དགོས་འདི་གང་བསླབ་ཡག་གི་ཨ་ནི་ག་རེ་ཟེར་ད་ཡོན་ཏན་སྦྱངས་བཞག་པ་འདི་གས་དེ་ཡང་ནས་ཡང་དུ་གོམས་བྱས། ཡང་ནས་ཡང་དུ་འདྲིས་བྱས། ཨ་ནི་མཐའ་མ་དེ་མི་ཚེ་དོན་དང་ལྡན་པ་ཅིག་ གནང་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ད་མི་ཚེ་དོན་དང་ལྡན་པ་ཡོང་བ་བྱེད་པ་ལ་ད་ཆེ་ཆུང་རབ་དང་རིམ་པ་མང་པོ་བྱུང་གི་རེད། ཨ་ནི་གཅིག་རབ། ད་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་ཐུབ་ཡ་ཅིག་དགོས་ཀྱི་ཡོད་རེད། དེའི་ཐོག་ལ་ཡང་བརྩོན་པ་ཅིག་དགོས་ཀྱི་ཡོད་རེད། ད་དེ་ནས་འབྲིང་ཙམ་ཞིག་ནས་ད་ཐར་པ་དང་ཐམས་ཅད་མཁྱེན་པ་ཐོག་ལ་ཡ་ད་དངོས་གནས་དྲང་གནས་ཉིན་མཚན་མེད་པ་ཅིག་བརྩོན་ཐུབ་ཀྱི་མེད་པ་ཡིན་ནའི། ཨ་ནི་དེ་ལས་མ་ཕྱི་ལྟས་མ་ལོག་པ་ཅིག་བྱས་བྱས་ནས་རྒྱབ་བཤིག་མ་བརྒྱབ་པ་ཅིག་དགོས་ཀྱི་ཡོད་རེད། ཨ་ནི་མཐའ་མ་དེ། དངོས་གནས་གཅིག་ད་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་ཡག་གི་ཐོག་ལ་ཞེ་པོ་ཅིག་ཤུགས་རྒྱབ་ཐུབ་ཀྱི་མི་འདུག་ནའི། ད་དངོས་གནས་དྲང་གནས་འཛམ་བུ་གླིང་ནང་མིའི་གྲས་ལ་ཚུད་པ་གཅིག་དང་། ཨ་ནི་མིའི་ནང་ནས་ཀྱང་ཨ་ནི་ནང་པ་སངས་རྒྱས་པ་གཅིག་དང་། ཨ་ནི་ང་རང་ཚོ་གྲྭ་པ་བྱེད་ཡག་གཅིག་དང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་པའི་ངོས་ནས། ཨ་ནི་དངོས་གནས་དྲང་གནས་གཞན་ལ་གནོད་འཚེ་དེ་100%ཐམ་པ་སྤང་བསྡད་མཁན་ཅིག་གནོད་འཚེ་རྩ་བ་ཉིད་ནས་མ་བྱེད་མཁན་ཅིག་ཡོང་དགོས་ཀྱི་ཡོད་རེད། མཁྱེན་སོང་ང་། འོ་དེ་འདྲས་ཅིག་བྱུང་པ་ཡིན་ན། ཨ་ནི་ང་རང་ཚོ་གྲྭ་པ་བྱས་པའི་གོ་ཆོད་པ་རེད། སློབ་སྦྱོང་བྱས་པའི་གོ།